ཐོག་མ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ལྟ་སྲོལ་དགེ་རྒན་བཀྲ་ཤིས་བསམ་གྲུབ་ཡིན། ད་འདིའི་སྔོན་ལ་ང་ཚོས་སྐྲ་ཤང་ཤང་བཟོ་སྟངས་དང་། ཡང་ན་ཤམ་པུ་དང་ཀོན་ཌི་ཤི་ནར་ག་འདྲས་བྱུག་དགོས་མེད་སྐོར་ལ་བརྙན་ཐུང་ཐུང་ཐུང་ཞིག་གཉིས་བཟོས་ཡོད། འདི་ཚང་མས་གཟིགས་ཡོད་ཤག་རེད། ད་དེ་རིང་ང་ཚོས་འདི་ལ་བརྙན་ཐུང་འདི། ཤམ་པུ་ད་རིགས་མང་པོ་ཡོད་ར། དེའི་ནང་ནས་སོ་སོ་ལ་དགོས་ཡས་ཀྱི་ཤམ་པུ་ག་འདྲས་གདམ་དགོས་ཡོད་མེད་དེའི་སྐོར་ལ་བརྙན་ཐུང་ཐུང་ཐུང་ཞིག་བཟོ་གི་ཡིན། ད་ནམ་རྒྱུན་ང་ཚོས་མི་ཚོ་སྐད་ཆ་དྲིས་པ་ཚོ་ཁྱེད་རང་ཤམ་པུ་ག་རེ་བྱུག་གི་ཡོད་ལབ་དུས། མང་ཆེ་གིས་དྲི་བ་ནང་ལན་ག་འདྲས་རྒྱག་འདུག་ང་ཝེ་ལ་གི་ཤམ་པུ་བྱུག་གི་ཡོད། ཡང་ན་ལོ་རེལ་བྱུག་གི་ཡོད། ཡང་མིན་ན་མེ་ཊྲིག་སི། ཡང་མིན་ན་པེན་ཊིན་བྱུག་གི་ཡོད། ལན་འདྲ་རྒྱག་གི་འདུག་དེ་ཡིན་དུས་ཙམ་པ། ད་ང་ཚོས་འདི་ཚང་མ་ག་རེ་ཞིག་མིང་རེད། ཀམ་པ་ནི་གི་ཞིག་མིང་རེད། ད་ཀམ་པ་ནི་ག་རེ་བྱུག་གི་ཡོད་པ་ཡིན་ནའི། ཀམ་པ་ནི་དེ་ལ་ནང་ལོགས་ལ་ཤམ་པུ་རིགས་བཞི་ལྔ་དྲུག་འདྲ་ཡོད་རེད། ད་ཤམ་པུ་མང་པོ་ཡོད་པའི་ནང་ནས་སོ་སོ་ལ་དགོས་ཡག་དཀའ་ངལ་དེ་ཤམ་པུ་དེ་ག་རེ་རེད་དོ། དེ་གདམ་དགོས་རེད། ད་སོ་སོ་ལ་དགོས་ཡག་ཤམ་པུ་གདམ་པ་ལ་ཐོག་མ་དེ་སོ་སོའི་སྐྲ་ལ་དཀའ་ངལ་ག་རེ་འདུག་སྐྲ་བུད་ཡས་ཀྱི་ཅིག་དཀའ་ངལ་འདུག་ཡང་མིན་ན་ཌེན་ཌྲབ་ལྐོག་ཤི་ཡོད་ར། དེ་གི་ཅིག་དཀའ་ངལ་འདུག་ཡང་མིན་ན་ང་ཚོས་སྐྲ་dry and damage ཆགས་ཀྱི་ཡོད་ར། འོ་དེའི་དཀའ་ངལ་ག་རེ་འདུག་དེ་ཚང་མ་ཧ་གོ་བའི་ཐོག་ནས་ང་ཚོས་དེ་ལ་དཔག་པའི་དེ་ལ་དགོས་ཡ་གི་ཤམ་པུ་དེ་ང་ཚོས་དེ་གདམ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། ད་ངས་ཀམ་པ་ནི་མང་པོ་ཡོད་པའི་ནང་ནས་ཀམ་པ་ནི་གཅིག་གི་ཅིག་དཔེ་བཞག་པ་ཡིན་ན། ཝེ་ལ་ཀམ་པ་ནི་ལྟ་བུ་ཅིག་དཔེ་བཞག་པ་ཡིན་ན། ད་ཁྱེད་རང་ལ་སྐྲ་བུད་ཡས་ཀྱི་ཅིག་དཀའ་ངལ་ཡོད་པ་ཡིན་ན། ཝེ་ལ་ཀམ་པ་ནི་གི་ཅིག་ཤམ་པུ་རིགས་མང་པོ་ཡོད་པའི་ནང་ནས་ང་ཚོས་ཤམ་པུ་ག་རེ་བྱུག་གི་རེད། རེ་སི་སི་ཊེན་ཊི་ཤམ་པུ་ལབ་ཅིག་ཡོད་རེད། འོ་འདི་ག་རེ་ཆེད་དུ་བཟོས་ཡོད་རེད། སྐྲ་བུད་མཁན་དེ་ཚོ་སྐྲ་མ་བུད་ཡས་ཆགས་ཡས་ཆེད་དུ་ང་ཚོས་ཤམ་པུ་འདི་ག་མགོ་བཀྲུས་ན་སྐྲ་བུད་ཡོད་ན་སྐྲ་བུད་ཡས་དེ་ཉུང་འགྲོ་ཡས་ཀྱི་དཀའ་ངལ་དེ་སེལ་ཐུབ་ཀྱི་རེད། ད་གལ་སྲིད་ཁྱེད་རང་ལ་ཌེན་ཌྲབ་ལྐོག་ཤི་ཡོད་པ་ཡིན་ན། ཨ་ནི་ང་ཚོས་ཤམ་པུ་ག་རེ་བྱུག་ལབ་ན། ཀི་ལིན་ཤམ་པུ་ལབ་ཡས་ཡོད་རེད། ཡང་མིན་ན། སེན་སོ་ཀི་ལེམ་ལབ་ཡས། དེ་གཉིས་ཆ་ག་རེ་ཆེད་དུ་རེད། ང་ཚོས་ཌེན་ཌྲབ་ལྐོག་ཤི་མང་པོ་ཡོད་ན། ཨ་ནི་ལྐོག་ཤི་དེ་བརླག་འགྲོ་ཡས་ཆེད་དུ་དེའི་མགོ་བཀྲུས་པ་ཡིན་ན་ང་ཚོ་ལྐོག་ཤི་དེ་བརླག་འགྲོ་གི་རེད། དེ་རྗེས་ད་གལ་སྲིད་ཁྱེད་རང་སྐྲ་ཤང་ཤང་བཟོ་འགྱོ་དང་། ཡང་སྐྲ་ཌྲའི་དང་ཌེ་མེཇ་འདི་ཆགས་པ་ཡིན་པ་ཡིན་ན་ང་ཚོས་ཤམ་པུ་ག་འདྲ་བྱུག་དགོས་ལབ་ན། ཨེན་རིཆ་ཤམ་པུ་ལབ་ཡས་ཡོད་རེད། འོ་འདི་བྱུག་པ་ཡིན་ན་ཁྱེད་རང་གི་སྐྲ་ཌྲའི་དང་ཌེ་མེཇ་དེ་ཚོ་ཉུང་བཏང་ཐུབ་ཀྱི་རེད། ད་ཁྱེད་རང་གི་སྐྲ་ལ་ཡང་ཀ་ལར་བྱུག་ཡོད་ན་ཀ་ལར་དེ་ཝི་སི་བལ་ཡག་ག་མཐོང་ཡས་ཆེད་དུ་དང་ཤའིན་སླེབས་ཆེད་དུ་ང་ཚོས་ག་འདྲ་བྷི་རི་ལི་ཡན་ཤམ་པུ་ལབ་ཡས་ཅིག་ཡོད་རེད། འོ་འདི་བྱུག་ཐུབ་ན་ཨ་ནི་ག་རེ་བྱེད་ཀྱི་རེད། ང་ཚོས་སོ་སོ་ལ་དགོས་ཡས་ཏག་ཏག་གདམ་ཐུབ་རེད། གལ་སྲིད་ཁྱེད་རང་ལ་ཌེན་ཌྲབ་དཀའ་ངལ་ཡོད་དང་ཌེན་ཌྲབ་དཀའ་ངལ་ཡོད་ན་རེ་སི་སི་ཊེན་ཊི་ཤམ་པུ་དེ་བྱུག་པ་ཡིན་ན་བེད་སྤྱོད་ཅི་ཡང་ཡོད་མ་རེད། ཁྱེད་རང་ཌེན་ཌྲབ་དཀའ་ངལ་དེ་སེལ་ཐུབ་མ་རེད། དེ་ཡིན་དུས་ཙམ་པ་ང་ཚོས་སོ་སོ་ལ་དགོས་ཡས་ཀྱི་ཤམ་པུ་དེ་གདམ་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད། སོ་སོ་ལ་དགོས་ཡས་ཀྱི་ཤམ་པུ་དེ་མ་གདམ་པ་ཡིན་ན་ཀམ་པ་ནི་ག་འདྲས་ཡག་པོ་མིང་ཡག་པོ་ཡོད་འགྱོ་ག་འདྲས་ཞིག་བྱུག་པ་ཡིན་ནའི་ལས་སོ་སོ་གི་ཅིག་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད། དེ་གཅིག་བྱས། ད་ད་ལྟའི་དུས་ཚོད་ལ་ང་ཚོའི་ཆར་དུས་ཀྱི་དུས་ཚོད་ལ་མོན་སུན་ཡིན་དུས་ཙམ་པ། ཨ་ནི་གཟུགས་པོ་འཇག་འཇག་ཆགས་ཏེ་ད། ཨ་ནི་ག་རེ་ང་ཚོའི་མགོ་ལ་ཨི་ཆིང་ཟ་འཕྲུག་ལངས་འདུག་དེ་འདྲས་མང་པོ་སླེབས་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་ག་རེ་བྱེད་དགོས་རེད། མཚམས་མཚམས་སྐྲ་ཡི་མང་པོ་བུད་ཡོང་གི་རེད་ཆར་དུས་ལ། ག་ཅི་ན་ང་ཚོའི་མགོ་དེ་འཇག་འཇག་ཆགས་བསྡད་ཡོད་རེད་བ། དེ་ནི་ང་ཚོས་ཐབས་ཤེས་ཡག་ཤོས་དེ་ག་དུས་ཡིན་ནའི་མགོ་མང་བཀྲུས་བྱས་ང་ཚོ་སི་ཀལཔ་དེ་ཡོད་ར། ཏེ་ཌྲའི་སྐམ་པོ་ལ་བཞག་ཐུབ་ན་ང་ཚོས་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ཁྱེད་རང་ཤམ་པུ་སོ་སོ་ལ་དགོས་ཡས་དེ་བྱུག་རེད། ད་དུང་དཀའ་ངལ་སེལ་གྱི་མེད་པ་ཡིན་ན། ཡང་ང་ཚོ་ཐབས་ཤེས་གཞན་པ་ཅིག་བརྒྱུད་ནས་འགྲོ་ཡ་རེད། ད་དང་པོ་དེ་ང་ཚོས་ཧེར་ཕོལ་འདྲ་བོ་ཆ་བཞག་པ་ཡིན་ན་ཧེར་ཕོལ་དེ་ག་འདྲས་སླེབས་ཀྱི་འདུག་འདི་དཀའ་ངལ་དེ་སོ་སོས་ཧ་གོ་ཡ་དེ་གལ་ཆེན་པོ་རེད། སྐྲ་བུད་སྟངས་ལ་ཁག་མང་པོ་ཡོད་རེད། ཁྱེད་རང་ག་རེ་སྨན་ཤུགས་ཆེན་པོ་འདྲ་ཟ་གི་ཡོད་པ་ཡིན་ན་ཡང་སྐྲ་མ་ཧེར་ཕོལ་སྐྲ་བུད་ཡ་འགོ་བཙུགས་ཀྱི་རེད། ཁ་ཅིག་སེམས་ཁྲལ་མང་པོ་ཡོད་པ་ཡིན་ན་ཡང་སྐྲ་བུད་ཡ་འགོ་བཙུགས་ཀྱི་རེད། ཡང་མིན་ན་གཉིད་ཡག་པོ་མ་ཁུག་ན་གཟུགས་པོ་ནང་ལོགས་ལ་གཉིད་ཡག་པོ་མ་འདང་པ་ཡིན་ན་ཁྱེད་རང་ཡང་སྐྲ་བུད་ཡ་འགོ་བཙུགས་ཀྱི་རེད། གཟུགས་པོ་ལ་ཆུ་ཡག་པོ་མེད་ན། གཟུགས་པོ་ནང་ལོགས་ཆུ་ཡག་པོ་འདང་གི་མེད་པ་ཡིན་ན་སྐྲ་བུད་ཀྱི་རེད། དེ་ཡིན་དུས་ཙམ་པ། སྐྲ་བུད་ཡས་ལ་རྒྱུ་རྐྱེན་མང་པོ་ཡོད། དེ་ཚོ་ཚང་མ་རྒྱུ་རྐྱེན་དེ་ཚོ་ཧ་གོ་བ་ཡིན་ན་སོ་སོ་ཡང་དེ་ལ་དཔག་པའི་ཡང་སོ་སོས་མ་བུད་ཡས་ལ་ཐབས་ཤེས་བྱས་ཡོད་ར། འོ་དེ་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད། ཡང་ཁ་ཅིག་ས་ཆ་ཅན་ཅིག་དང་ས་ཆ་གཅིག་ནས་གཅིག་ལ་འགྲོ་དུས་ཡང་དེ་འདྲའི་སྐྲ་བུད་ཡས་འགོ་བཙུགས་ཡས་འདྲ་ཡོད་རེད། ཁ་ཅིག་སི་ཛན་ནམ་དུས་ཅན་ཅིག་དང་དེ་དུས་ཡང་སྐྲ་བུད་ཡས་འགོ་བཙུགས་ཀྱི་རེད། འོ་དེ་འདྲ་ད་ཁག་མང་པོ་ཞིག་ཡོད་རེད། ད་གལ་སྲིད་ཁྱེད་རང་ཤམ་པུ་དགོས་ཡས་དང་བཅུག་ད་དུང་སྐྲ་བུད་ཡས་དེ་འགོ་དེ་གཅིག་མེད་པ་ཡིན་ན་ཀོན་ཊོལ་བྱེད་ཐུབ་མེད་པ་ཡིན་ན། ཨ་ནི་ཐབས་ཤེས་ཡང་གསུམ་པ་དེ་ ཁྱེད་རང་ལ་ཧེར་སི་པ་གི་ཐབས་ཤེས་ཅིག་ཡོད་རེད། ཧེར་སི་པ་བྱེད་ག་འགྲོ་རེད། ད་སེ་ལུན་ནང་ལ་འགྲོ་ར། ད་ཧེར་སི་པ་བྱེད་ལ་ནི་ཁ་ཐུག་ཧེར་སི་པ་བྱས་བཞག་ཡོད་མ་རེད། ཧེར་སི་པ་དེ་ག་རེ་བྱེད་དགོས་རེད། སོ་སོའི་དཀའ་ངལ་འདི་ལ་བབས་པའི་ཡང་ཧེར་སི་པ་ལ་ཊའིབ་མང་པོ་ཡོད་ར། རིགས་མང་པོ་ཡོད་ར། ཁྱེད་རང་ལ་ཌེན་ཌྲབ་ཡོད་པ་ཡིན་ན་ཌེན་ཌྲབ་རང་གི་ཧེར་སི་པ་བྱེད་དགོས་རེད་མ་གཏོགས། ཡང་ག་རེ་ཧེར་ཕོལ་གི་ཧེར་སི་པ་བྱས་པ་ཡིན་ན་ཁྱེད་རང་ལ་བེད་སྤྱོད་བྱེད་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོས་སེ་ལུན་ལ་ཧེར་སི་པ་བྱེད་ཀྱི་ཡིན་པ་ཡིན་ན་ག་རེ་འདི་ལ་དགོས་ཡས་ཀྱི་སོ་སོའི་དཀའ་ངལ་ལ་བབས་པའི་ག་རེ་ཅ་ལག་དགོས་ཡས་དེ་བེད་སྤྱོད་བཏང་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་རྗེས་སུ་ཡང་དུས་ཚོད་རག་པ་ཡིན་ན་ཡང་བརྙན་ཐུང་ཐུང་ཐུང་དེ་ཨ་ནི་རྗེས་ལ་ཕུལ་ཆོག་ཞེས། ཨ་ནི་ཚང་མ་ལ་དེ་ཕན་ཐོགས་པའི་རེ་བ་ཡོད་ཀྱང་།